ཕལ་ཆེར་དགོན་པ་སྒོ་རྒྱག་དགོས་ས་ཐོན་དུས་དེ་འདྲའི་མཚམས་ཐོན་དུས་དེ་ཚོ་གི་མཁན་པོ་དེ་ཕ་གི་ལྷ་མོ་གསེར་ཁྲི་ལ་ཕར་ཕེབས་ཏེ་ལྷ་མོ་གསེར་ཁྲི་གི་ད་གསེར་ཁྲི་གི་ལྷ་མོ་གསེར་ཁྲི་རྣམ་གསུམ་གི་བླ་མ་རྣམ་པ་ཚང་མ་དེ་གི་ལྷ་རྟེན་དང་རྟེན་བཞེངས་པ་དེ་ཚོ་འགྱུར་བ་མེད་པ་ཡིན་དུས་ཁོང་རྣམ་པ་ཕྱོགས་གཅིག་ཏུ་འདྲ་བོ་ཅིག་བྱས་བསྡད་ན་ད་སྲུང་མ་བསྟན་པ་དེ་གཞི་བཞག་གི་སྟེང་ནས་འགྱུར་བ་མེད་པ་བླ་མ་གོང་མ་རྣམ་པའི་གི་བསྟན་པ་ནང་བཞིན་དུ་མ་རྒྱུན་བསྐྱངས། ད་རྔ་བ་ཀིརྟི་དང་ལྷ་མོ་ཀིརྟི་དེ་ཚོའི་གི་ལྷ་སྤོང་བ་མ་ཚད་ཆོས་སྐྱོང་གི་སྐོར་གྱི་གསུང་འབུམ་དེ་ཚོ་མེ་སྲེག་བཏང་། དེ་མ་ཚད་ལས་ཀྱི་ལྷ་བསྟེན་མཁན་མི་དེ་ཚོ་ཚང་མ་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་ཀྱི་ཡིན་ཟེར། ཆོས་ཟང་ཟིང་གི་འབྲེལ་བ་བཅད་ཡོང་དུས་ད་ལུང་པ་གཅིག་ཆུ་གཅིག་གི་ཕར་ཚུར་ལུང་པ་གཅིག་གི་ནང་ལ་ཆོས་ལུགས་འདྲ་མི་འདྲ་གཉིས་ཆགས་ཏེ་ཆོས་ཟང་ཟིང་གཉིས་ཀྱི་ཀ་བ་མཉམ་དུ་མི་སྤྱོད་ཟེར་ཡ་དེ་ད་ཞེ་དྲག་ཚབས་ཆེན་པོ་ཆགས་རེད་ཀྱི་མེད་ཡ་རེད་བ། ད་ཆུ་གཅིག་འཐུང་དགོས་ན་ཡང་མཉམ་དུ་མི་འཐུང་རང་འཐུང་རེད། ཆུ་གཅིག་གི་འབྲེལ་ཡོད་ཡ་ལ། དེ་ནས་མང་ཚོགས་ཀྱི་ནང་ལ་ད་དཀའ་ངལ་ག་རེ་འཕྲད་འདུག་ཟེར་ན། ད་ཁ་སང་ཀིརྟི་སྐྱབས་མགོན་གྱིས་གསུང་གི་ཡོད་པ་ནང་བཞིན་དུ་ད་མོ་ཊ་གཅིག་གི་ནང་ལ་བསྡད་མཁན་ན་ལྷ་བསྟེན་མི་བསྟེན་གྱི་རྙོག་དྲ་བྱས་ཏེ་ཁྱོད་ལྷ་བསྟེན་མཁན་རེད་ཤག་ང་ཚོ་མནའ་གཉིས་མནའ་གཅིག་དམ་བཅའ་གཅིག་བཙལ་མཁན་ཡིན་ཟེར་ཏེ་གླ་ཆ་མི་སྤྲད་མཁན་འདྲ་བོ། ད་མོ་ཊ་གི་ནང་ལ་ཕན་ཚུན་ཕར་ཚུར་འབབ་རེས་བྱེད་ཀྱི་ཡོད་པ། བཟའ་ཚང་མང་པོ་ཁ་བྲལ་འགྲོ་གི་ཡོད་པ། ད་དཔེར་ན་ཆ་བཞག་ན་ལྷ་མོ་གསེར་ཁྲི་གི་གྲྭ་པ་20་ནང་གི་ཁྱིམ་ཚང་འབྲེལ་བ་བྱེད་ཚར་རེད། ཁྱིམ་ཚང་དེ་ཚོ་གི་ཕ་གི་རྒྱ་གར་རྡ་རམ་གི་ས་ལ་སྐད་ཆ་དེ་ཉན་བསྡད་ན་ལྷ་སྤངས། གྲྭ་པ་དེ་ཚོ་གི་སོ་སོའི་གི་བླ་མ་གོང་མ་ཆོས་རྒྱུན་འཛིན་མཁན་གི་སྐྱེས་བུ་དམ་པ་དམ་པ་ནཱ་རོ་བརྒྱུད་པའི་གི་ཆོས་རྒྱུན་དེ་རང་ཉིད་ལ་ཐུག་དུས་ཆོས་ལུགས་མེད་པ་བཟོ་ཡ་མ་གཏོགས་ལས་གི་མེད་པ་ཆགས་ཚར་བ། ད་རྩ་བའི་བླ་མ་ཚང་མ་དེ་གི་ཆོས་རྒྱུན་དེ་བློས་བཏང་སྟེ་འགྲོ་ཡ་མེད་རྒྱུ་ཆགས་བསྡད་ན་ཁྱིམ་ནང་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་དེ་ཕ་དང་སྤུ་གུ་གཉིས་ཀ་བར་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་མཁན་གི་གྲྭ་པ་20་30་ཡོད་རེད། ད་དེ་འདྲའི་གི་རྙོག་དྲ་དེ་ད་ཆགས་བསྡད་ན་ད་མི་མཛུབ་མོ་གཏུབ་གི་ཡོད་རེད། མི་ཤི་མི་གསོད་མང་པོ་བྱུང་གི་ཡོད་རེད། ད་དེ་ནས་སྤུ་གུ་དེ་ཚོ་སློབ་གྲྭ་གི་ནང་ནས་ད་སྤུ་གུ་བྱིས་པ་ཆུང་ཆུང་བྱིས་པ་སྣབས་ལུག་དེ་ཚོ་གི་ལྷ་བསྟེན་མི་བསྟེན་ཟེར་དེ་ནས་སྦ་རི་གཏུབ་དགོས་ཡ། ད་རྒན་པ་མགོ་དཀར་པོ་ཆགས་བསྡད་ན་ལག་རྟེན་འཁྱེར་འགྲོ་བསྡད་མཁན་དེ་ཚོ་གི་ཁྱོད་ལྷ་བསྟེན་མཁན་རེད་མ་རེད་ཟེར་དེ་ནས་ད་སྐོར་ལམ་གི་ནང་ནས་མཛུབ་མོ་གཏུབ་དགོས་ཡ། ད་དངོས་གནས་དྲང་གནས་བཤད་བཤད་ན་ད་བོད་ཁ་བ་ཅན་ཟེར་ཡ་དེ་གི་ཅིག་ཆོས་ལུགས་གྲུབ་མཐའ་གཅིག་ལུང་པ་གཅིག་གི་མི་དཔུང་དེ་ཚོ་གི་དཔོན་ཤ་ཉེ་ཀ་བ་ལ་ཆོས་ཟང་ཟིང་གི་འབྲེལ་བ་གི་མཛུབ་མོ་གཏུབ་དགོས་ཡ། ཁ་ཤས་ཤི་དུས་དེ་ཁ་ཤས་གི་དཔེ་མི་འདོན་མི་མེད་པ། ད་འཇིག་རྟེན་གི་སྟེང་ལ་དེ་ནས་ཧ་ཅང་ནས་ཀྱང་བཀྲ་མི་ཤིས་པའི་ཉི་མ་ཅིག་བྱུང་གི་རེད། དེ་ཁ་སང་ཀིརྟི་སྐྱབས་མགོན་གི་གསུངས་པ་ནང་བཞིན་དུ་དཀའ་ངལ་འཕྲད་ཀྱི་ཡོད་རེད། སྐད་ཆ་དེ་ཆབ་སྲིད་རེད། ཁོ་སྐད་ཆ་བཤད་ཀྱི་ཡོད་རེད་པ། སྐད་ཆ་དེ་ཆབ་སྲིད་རེད། ག་རེ་རེད་ཟེར་ན་ཟེར་བ། ཀིརྟི་སྐྱབས་མགོན་གྱི་ཕ་གི་གི་ད་ལྟ་རིན་པོ་ཆེ་ཆོས་ཀྱི་གསུངས་ནང་བཞིན་གྱི་ཕ་གི་ལ་ཆོས་ཟང་ཟིང་གི་འབྲེལ་བ་བྱེད་ཡ། ཨ་ནི་ཕ་གི་ཆོས་ལྡན་བསྟན་གཉིས་ཀྱི་མ་གྲོས་ནང་འདུ་ཆོག་མ་རེད། ཁོ་ཚོ་མཉམ་དུ་ཚོང་རྒྱག་ཆོག་མ་རེད་ཟེར་ནས་འགྲོ་ཞིག་འདུག་བ། དེ་ཚོ་ཚང་མ་ཐམས་ཅད་མི་དེ་ཚོ་གི་ལས་ཀ་བྱེད་མཁན་ལག་བསྟར་བྱེད་མཁན་དེ་ཚོ་གི་ག་རེ་བྱེད་ཡོད་རེད་ཟེར་ན། ཀིརྟི་སྐྱབས་མགོན་གྱིས་གསུངས་པ་རེད། ཀིརྟི་སྐྱབས་མགོན་གྱི་བཀའ་རེད་ཟེར་ནས་འདུག་ད་ང་གྲྭ་པ་གྲྭ་ཆུང་རེད། དེ་ཕྱིར་ཆབ་སྲིད་ཀྱི་ལོ་རྒྱུས་ཞེ་དྲག་མེད་རེད་བ། ད་ང་གོ་དེ་ཞེ་དྲག་ཅིག་ཐེ་ཚོམ་གྱི་གནས་ལ་ཆགས་སོང་། གང་རེད་ཟེར་ན་ཁ་སང་ཁོང་གིས་སྤྱི་འཐུས་ལ་གསུངས་བསྡད་ན་ལྷ་བསྟེན་སོགས་ཀྱི་སྐོར་རྙོག་དྲ་དེ་ལ་བསམ་བློ་གཏོང་གི་ཡིན་སྐོར་གསུང་གི་འདུག་བསམ་བློ་གཏོང་རོགས་གསུང་གི་འདུག་བ། དེ་ཁོང་གིས་སྔ་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བཀའ་རེད་ཟེར་ཏེ་ལུང་པ་ནང་ལ་མར་ཁྱབ་བསྒྲགས་གཏོང་བ་རེད་ཟེར་ཡ་ཁོ་ཚོས་གོ་ཐོས་འདུག་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་ཟེར། ང་ཚོ་མ་གིར་སྡོད་དུས་ང་ཚོའི་འཛིན་གྲྭ་ནང་གི་བླ་མ་འཇམ་དཔལ་ཟེར་གཅིག་ཡོད་དེ་གྲོངས་སོང་། ཨ་ལགས་གཅིག་རེད། ང་ཚོ་གྲྭ་པ་གཅིག་གཉིས་ཀྱིས་གྲོངས་སོང་། ད་འཛིན་གྲྭ་ནང་གྲྭ་པ་མང་པོ་ཡོད་རེད། གྲྭ་པ་100་ལྷག་ཙམ་ཡོད་རེད། དེ་གྲོངས་དུས་ཁོ་ཚོ་ཚང་མ་དེ་གི་ཕལ་ཆེར་ལྷ་གི་རྙོག་དྲ་རེད་མདོག་མདོག་ཆུང་ཆུང་བཤད་བསྡད་ཀྱི་ཡོད་རེད། ང་ཚོས་ཧ་གོ་གི་རེད་བ། དེ་རེད་ཟེར་མཁན་དེ་སུས་ཟེར་རྒྱ་གར་ནས་མར་ལབ་ཡོང་གི་རེད་ཟེར་ཏེ་བཤད་བསྡད་ཀྱི་ཡོད་རེད་བ། བཤད་བསྡད་ཀྱི་ཡོད་དུས་ད་ང་གི་ཁ་སང་དེ་ལ་ལན་རྒྱག་མི་ཤེས་པའི་ཚོད་ག་རེ་སླེབས་བྱུང་། སླེབས་པའི་རྒྱུ་རྐྱེན་ག་རེ་ཟེར་ན། ཡ་གི་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་དུས་ཁོང་གིས་བཀག་མྱོང་མེད། ལྷ་བཀག་མྱོང་གི་མེད། སུ་གཅིག་ལ་ཁོང་གིས་དེ་འདྲ་བྱས་ཏེ་བཙན་པོ་དབང་ཡོད་བྱས་ཏེ་བཀག་མ་མྱོང་ཟེར་ཡ་ཅིག་གསུངས་བསྡད་ཀྱི་འདུག་བ། ད་ཁ་སང་ཀིརྟི་སྐྱབས་མགོན་གྱིས་ཕར་གསུང་སྟངས་དེ་བལྟས་ན་ང་ཚོ་ཅིག་མདོ་སྨད་སྤྱི་འཐུས་དེ་ཚོ་ལ་ཡ་བྱས་ཏེ་ཁྱེད་ཚོས་ཀྱི་ལྷ་གི་གསུང་གི་ཐིག་ཐིག་ནས་ཐུགས་བསམ་ཅིག་བཞེས་གི་ཡིན་ཟེར་ནས་ད་བཞེས་རོགས་དགོས་ས་རེད། བཞེས་དགོས་ས་རེད་གསུངས་བསྡད་ཡ་དེ་དེ་ཚོས་ཀྱི་ཅིག་ཁོ་ལ་བཙན་གནོན་དེ་གཞུང་དོན་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་བ་ལ། དེ་ཡིན་དུས་ད་ཁོང་རྣམ་པ་ཚང་མ་དེ། བསྟན་པའི་ཁུར་ཐེག་པོ་བླ་སྤྲུལ་དགེ་བཤེས་ཡིན་པ། རབ་ཏུ་བྱུང་བ་ཡིན་པ། ད་རབ་ཏུ་བྱུང་བ་དེ་ཚོས་ཤེས་བཞིན་དུ་རྫུན་དུ་སྨྲ་བ་བཅོམ་ལྡན་འདས་ཀྱིས་བར་དུ་གཅོད་པའི་ཆོས་སུ་གསུངས་པ་ཡིན་དུས་སྐྱག་རྫུན་ནི་བཤད་གི་མ་རེད་ཟེར་ཡ་འདྲ་བོ་ཅིག་སྐྱག་རྫུན་མ་བཤད་ན་ཁོ་ཚོ་དེ་འགལ་འདུ་མི་རོ་རྒྱབ་ཏུ་ཁུར་བ་འདྲ་བོ་ཅིག་ཆགས་འོང་དུས། ད་མི་ཚོས་ང་དེ་ནས་བཤད་གི་འདུག་ད་ཀིརྟི་སྐྱབས་མགོན་གྱི་འདི་ཁོ་རང་གི་ནག་ཉེས་མང་པོ་ཅིག་བཟོས་ཚར་རེད་དེ། ལག་པ་དེ་ང་ཚོ་འདི་མདོ་སྨད་སྤྱི་འཐུས་མགོ་ལ་ཤི་འདུག་བ་ཟེར་མཁན་ཁོ་ད་མདོ་སྨད་ཀྱི་དེ་ཚོགས་པ་དེ་མགོ་ལ་ཤི་གི་འདུག་བ་ཟེར་མཁན་ཁོ་འདུག་ཁ་ཤས་ཀྱིས་མ་རེད་དེ་ད་རྩ་བ་ཅིག་ཉུང་འོང་དུས་ཁོ་ཚོ་ཚང་མ་གིས་རྒྱལ་བ་རིན་པོ་ཆེ་ཁོང་གིས་བཀག་མ་མྱོང་ཟེར་ཡ་དེ་བཀག་མྱོང་གི་རེད་ཟེར་དེ་ནི་ཕ་གིའི་གདོང་ལ་མཛུབ་མོ་དེ་ཚོས་ཀྱིས་བཙུགས་བསྡད་ཀྱི་འདུག་དོལ་རྒྱལ་བསྟེན་མཁན་དེ་ཚོ་ལས་ཀྱང་དེ་ཚོས་ཀྱིས་ད་རྒྱལ་བ་རིན་པོ་ཆེ་སྤྱི་ཁྱབ་དྲ་ལས་དེ་སྡུག་གི་འདུག་ཟེར་མཁན་ཁོ་ཤེས་ཡོང་གི་འདུག་ད་དེ་ངས་གང་ཡིན་མགོ་ཚོས་གི་མི་འདུག་ཆོས་དང་ཟང་ཟིང་འབྲེལ་བ་ཅན་ད་ཅིག་བོད་ནང་ལ་ཡང་དཀའ་ངལ་ག་འདྲས་བྱུང་བ་དེ་ད་རིན་པོ་ཆེ་ད་གསུངས་པ་རེད་བ། ད་ལྟ་དཔེ་མཚོན་ཙམ་རེད།